morning. Welcome back to me. ཚ་བ་བུ་མོ། ད་ལྟ་རང་རྒྱུག་ཤ་ལེན་སླེབས་ཡིན་པ། ཨ་ནི་ཁྱེད་ཀྱིས་ད་དེ་ད་མ་དེ་ཡང་བོང་ར་དང་ཅར་ནི་དང་དོ་ས་དེ་ཧོམ་མེཌ་ག་ཅི་རེད་ལེ། ད་གུབ་ད་ཕ་ལོབ་གུབ་ད་ཁྱེད་ར་མོ་གོ་ད། ལ་ཡོད་ད་ཁྱོད་གུབ་ད་ཁྱེད་ར། དེ། ཨོ། འདི་ལེན་ས་རེད། འགྲོ། འགྲོ་འགྲོ། ཨ་ལེ་སྙིང་རྗེ། Thank you ཅེས་ཤི། ང་ཚོ་དེ་ངའི་སུད་སི་གི་ཅོག་ལེ་ཊི་ཡ་མོ་ལ་ཅོག་ལེ་ཊི་གཅིག་སྤྲད་ཡིན་པ། ཡ་ཅོག་ལེ་ཊི། ཁྱེད་ཚོས་ལ་ཅོག་ལེ་ཊི། ཅོག་ལེ་ཊི་སྤྲད་ད་ཁྱེད་ཚོས་ཁྱེད་ཚོས་མཛེས་མ་ཡེ་ཤེས་ཀྱི་དོ་ལོ་ཡང་སྙིང་རྗེ་རེད། ཁྱོད་སུས་སྤྲད། ངས་སྤྲད། ཨ་ཚེ་རིང་ཁྱོད། དོ་ལོ་རེད། ངས་སྤྲད། ཡ་ལང་ད། ངས་སྤྲད། ཨོ་ངས་སྤྲད་ཡ་ངས་སྤྲད་དེ་གཉིས་ཅག་གྱོན། ཧ་པན་གྱོན་རེད། ཧ་པན་གྱོན་ཡོད་ད་སྟོན་མར་ད་ཞེ་ད་སྟོན་མར། སྒོ་5་ཡིན་པ་གསང་སྤྱོད་སྒོ། སྒོ་གསང་སྤྱོད་ཀྱི་སྒོ། སྒོ་ཡོད་ཡག་པོ་འདུག་གསང་སྤྱོད་སྒོ་རེད། དེ་ངས་གར་གི་ར་སྟོན་གོ་ལོ་ཁྱེད་ཚོ་ལ། Audience, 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 audience. I'm a disco. I'm a disco. Disco dancer. Ah, yeah. Disco dancer. Nikki Merega. Ah, audience, audience. Wana. Oh, wana cho. Okay. I know better than you, okay? Oi. ད་ལྟ་dance time པ། Dance time པ། པི་ཤ་ཏིས་ར་ས། ཉིན་པ་ར་ས། Okay དེ། ཨ་ཅག་སུད་སི་ཨ་ཅག་ཡོད་ཨ། ཨ་ཅག་བསོད་ནམས་དེ་ད་ད་སྟེང་མ་རེད་ཡ། དང་པོ་ད་ཡ་པི་ཤ་མ་དྲིན་ཚུར་ལེན་དགོས་ཟེར། ཨ་ཅག་བསོད་ནམས་ལ་ར་ཁྱོད་ར་ལ་ར་ག་ཟི་ཡུ་ཊུབ་ལྟ་ར་ཁྱོད་ར་ལ་སྙིང་རྗེ་པི་ཤ་ལྟ་ཡུ་ཐུབ་མི་ག་བ། འོན་ཏེ་པི་ཤ་སྤྲད་ལ་ར་ཨ་ཚི་གྲོགས་ཀ་གི་ཡ། ཨ་ཚི་གྲོགས་ཀ་གི་གྲོགས་པ་ད་ཨ་བསོད་ནམས་ཀྱི་འོན་ཏེ་པི་ཤ་སྤྲད་ལ་དེ་སྒོར་མོ་2000་སྟེར་ལ་ད་ཨ་ཅག་ཐེང་ཀིའུ་ལབ། Thank you very much. ཧའོ་ས། དེ་བུ་དེ་ག་ལ་ད་ཐེང་ཀིའུ་ལབ། ཨོ་བོ་ད། ཡུ་ཊུབ་ནས་ར་ཡི་ད། ཡུ་ཊུབ་ཉན་མ་སྤྲད་ས། ཡུ་ཊུབ་ར་ས། ཨ་ཚེ་ཨ་མ་ཚེ་རོགས་དེ། ཨ་ཚེ་རོགས་ཀ་རོགས་པར་ད། ཁ་ཚེ་ཡུ་ཊུབ་ལྟ་ར་སྙིང་རྗེ་སྟེར་ལ་དོ་ཨ། ཨོ་ཨ་ནི་རྒྱ་སྒོར་མོ་2000་ལ་ག་ལེ་གོར་ཌོ་ལར་20་ལེ་གོར་ཧའོ་སེ། ཡུ་རོ་ཉ་དེ་སུད་སི་20། ཇི་མི་སིང་གི་ད། ཨོ། ང་མཉམ་པོ་ས། སུ་གི། ཅོ་ཇི་མི་སིང་གི། ཨ་ལེ་ཇི་མི་སིང་སྤྲད་སེ། སོ་ཚང་མ་ལྟ་དེར་ཨ་མ་གོ་ཚང་མ་དེ་ལྟ་དེར། ཨོ། ཇི་ན་མ་དེ་མ་བས་རང་མ་ད་ད་པི་ཤ། ལོ། དཀོན་མཆོག་ཆེ། ལོ། ཨོ་ཡ། ཨོའི། ཁྱེད་ཚོ་ག་ལ་ཡིན་པས་ད། ལི་མོན་ཊི་ར། ལི་མོན་ཊི་ཉན་པ་ག་ཅི་ན་མོ་མོ་དེ་ལི་མོན་ཊི་སོ། ཁོ་མོ་ག་ཅི་རེད། 2000། ཁོ་མོ་2000་དེ་ཐུགས་རྗེ་གནང་། ཁ་ཟས་གཅིག་ར་ས་འོ་དེ་ཚོ་ཐུགས་རྗེ་ཆེ་ལ་ར། བཀའ་དྲིན་ཆེ། ཨོ། བཀའ་དྲིན་ཆེ། ཨ་ནི། ཁ་མང་མོ་རོགས་པོ་ཆུ་ན་ང་ལ་ང་མེ་ཁྱི་ཆེ་ཡིན། མོ་ཁྱི་ཆེ་བསྟན་འཛིན་ཁྱི་ཆེ་ཡིན། ནང་གི་འབྱུང་ཤེས། ཁྱེད་ཚོས་ང་ལ་ཨ་ཡ་ཨ་ཡ། ཨ་ཡ་ཁྱེད་ཚོས་མ་ས་ཇ་ཡག་པོ་ཞིག་དེ། དེ་ཁྱེད་ཚོས་མ་ས་བྱེད་མཁན་ན་དེ་ཁྱེད་ཚོས་མ་ས་བྱེད་ད་མ་ས་ལ་སྒོར་མོ་1000་ར། 1000། ཨ་ལེ་ཡ་བའི། ཤེས་པ་ནས་ཨ་མ་གཟུགས་པོ་བཀྲུས་པ། ཨ་མ་གཟུགས་པོ་བཀྲུས། ར་མ། ར་མ། གཙང་ལྡན་ཆ་ར་ད། ད་དྲི་མ་མེད། ད་ལྟ་དྲི་མ་ཞིམ་བྲལ་ད་ཅི་ད་དྲི་མ་དྲིམ་ཤིར་རེད་དྲིམ་ཤིར། ཨ་ནི་དེ་དེ་སྦྱིན་བདག་མ། ད་དེ་ཨ་མ་མཛེས་མ་བཟོས་མཛེས་མ། ཨི་སེ་འདྲ་བྱ་དེ། ཨོ་ཨེ་སྐད་གྲགས་སའིཌ་ལ་བྱ་དེ། ཧ་ཡི་ལ་ད། མིག་ཤེལ་གྱོན་ད། མིག་ཤེལ་གྱོན། ཧ་ཡི་ལ་ཡོད་ད། ཨའི་མཛེས་མ་ཆགས་སོང་ད། ཨེ་ག་ས། ཕླའིང་ཀིས་སྤྲད་ད། ཕླའིང་ཀིས། ཨའི་གེ་ཨེ་ཚོགས་སྤྲད་ཕླའིང་ཀིས། ད་ཤི་ས་མ་དེ་ཨ་ནི་གཟུགས་པོ་བཀྲུས། ད་སྐྲ། ཨོ་ཡག་པོ་བྱུང་། སྐྲ་དེ་སྐམ་སྐམ་རྗེས་རྒྱག་བྱས་ང་ད་སྐྲ་འདི་བྱས་བྱས་ཡོད་ཨ་མ་ཚ་བ་ཚ་བ་ལ། ད་མ་དེ་ཁྱོད་ར་བཀྲུས་གཟུགས་པོ། འདི་རེད་ནི་རོ། ཨ་ནི་རླུང་བུ་རླུང་འཁོར་དང་ཨ་མ་ལ་བཏང་བྱས་དེ་ན་དེ་ཁ་ཐུག་དང་། ཨ་མ་ལ་བཏང་བཞག་དེ་རླུང་བུ་ཧབ་ཏུ་ཁོ་རང་། ཨ་མ་རླུང་བུ་བཏང་བཞག་བསྡད་ཡོད་རེད། ང་ཚོ་ཡོད་དེ་དེ་ལོས་ལོས་ཕྱིན་ནས་ར། གཟུགས་པོ་བཀྲུས་པ་ད་ར། གཟུགས་པོ་བཀྲུས་ད་ད་རིང་ད་ལྟ་ད་ཅི་ར་འདི་ངས་དེ་ཁྱད་ཆོས་ལས་ས་ཁྱད་ཆོས་ལས་སྙིང་རྗེ་ང་ཚོ་གར་ས་ཨ་ཚེ་འགྲོ་ག་གི་འདི་ཡོད་ར་ག་རེ། ཁོང་ཚོ་སུད་སི་གཅིག་པ་གི་པི་ཤ་འདྲ་བོ་སྤྲད་ལ་དོ་སྙིང་རྗེ་ད་མོ་ཏག་ཏག་དང་པོ་ཐུག་ས་མ་གི་སུམ་མདོ་ལ། ཨ་ནི་མོ་གི་འདི་འདྲ་སྤྲད་ལ་ད་མོ་ད་ལས་རྒྱུག་ནུ་ཁོ་ར་ལས་ད་རིང་རང་། གཟའ་སྤེན་པ་ལི་གི་ལ་ས། དེ་ཐུག་མེད་ས། གཟའ་ཟླ་བ་ཁོ་རང་མིག་དམར་ཁོ་རང་ལས། ཨ་ནི་སྨན་རྩིས་ཁང་འགྲོ། སྨན་རྩིས་ཁང་ཙག་ཙིག་འགྲོ་ཉོ་ག་འགྲོ་ཆེ་ཨ་ནི་མ་ལེན་པ། ནི་འོ་དེ་རེད་ཡ་ཏིག་ཏིག་ཅིག་གོ་ཚང་མ་ལ་ལ་པའི། མི་གི་ཁར་ས་ད་རིང་ཉི་མ་དེ་ལ་དང་པོ་ཁ་སང་ནས་ཨེ་པོན་པླན་བཟོས་ཡིན་པ། ད་རིང་ངེད་ཀྱི་ཨ་ནེ་དང་ཨ་མ་ལགས་ནི་མ་དེ་བའི་དུས་ཚོད་ཡོད་ན་མེད་ན་ཧ་གོ་མ་སོང་། མོ་ག་ཚོད་ཚར་རྒྱུ་ན། ཁོང་ཚོ་བ་ཅིག་ངའི་རྐང་པ་དང་ལག་པ་དེ་པེ་ཌི་ཀིའུར་དང་མེ་ནི་ཀིའུར་བྱས་ལ་ར་རྒྱ་གར་ང་ཚོ་དེ་ཨོ་ཏི་པ་ལ་ལ་བུ་མོ་སྐྱེ་དམན་ཅིག་འདུག་ཟུར་ནང་སར་བིས་བྱས་པ་ལེགས་འོར་ཟ་འོང་དེ་སྐད་བཏང་ཡིན་པ། འདི་ད་ལྟ་འགོ་བཙུགས་ས་ཟེར་ད་ཡང་སྟོན་དགོས་ཁྱེད་ཚོ་ལ། མོ་རང་ཨ་ནི་པེ་ཌི་ཀིའུར་ཐེངས་མ་དང་པོར་བྱེད་སྐོར་དང་ར་ནི། ལའིཕ་ལ་ཕར་སི་ཊའིམ་ར་ནི། མི་ཚེ་ཐེངས་མ་དང་པོ་ར། ཐེངས་མ་དང་པོ་ར། ཨོ་རྐང་པ་བཀྲུས། ཨ་ནི་མོར་ཨ་ཀ་རྣམ་རྒྱལ། ཨུ་མ། ཨུ་མ། ནམ་བོ་སུན་དར་རེད། ཨ་བི་སུན་དར་རེད། ཨ་ནི་མེ་ར་ཨ་མ། ཨ་མ་ད་ནེག་སི་བྱེད་ར། ཨ་ནི་པེ་ཌི་ཀིའུར་བྱེད་རེད། ཨ་ནི། ཁྱེད་རང་ཚོ་ཚང་མ་སར་བིས་དགོས་ཡོད་ན་ར་ཨུ་མ་ལ་འདུག་ད་ཨུ་མ། ཨུ་མ་ལ་ཁོལ་བྱེད་ན་ནི་ཕོན་ནམ་བར། ཕོན་ནམ་བར་ཟུར་དེ་བཞག་གོ་ཨ་ནི་ཚང་མ་ཨུ་མ་ལ་འབྲེལ་བ་བྱེད་རོགས་བྱེད། ཀོན་ཊེག་ཀ་རོ་ཨུ་མ་ཟེར་ན། སར་བིས་ཨ་ཆ་དེ་ད་ནི་དེ་ད་ཨ་བི་མི་དེག་ལུང་གི་མ་ཟག་གི་ཡ། ཡ་ཡ། འོ་དེ་རེད། ཨ་ནི་ཡང་ཉམས་དེ། ཨ་ནི་སི་ཊིལ། ཨ་ནི་སྐྱིད་དོ། ཨ་མ་སྐྱིད་བྱས་དོ་ནི། मसाज का टाइम है, मसाज बहुत अच्छा करते हैं बहन ने। ལག་པ། མེ་ནི་ཀིའུར་ད་ཨ་མ་ད་ཉ་དེ་ཞབས་ལོ་ད་ཨ་མ་ཨ་ནི་ཚར་གི་ར་ནི་ཨ་མ་བྱེད་རེད་མེ་ནི་ཀིའུར། མེ་ནི་ཀིའུར་སི་ཊར་ཊི་རེད། དེ་ད་ནེལ་པོ་ལིཤ་སི་ཊར་ཊི། ནེལ་པོ་ལིཤ་སི་ཊར་ཊི་རེད། ये फैन ऑफ करूं? ठीक है जी, कुछ नहीं। ठीक है ना, ट्राई अभी फिर। ནེལ་པོ་ལིཤ་བྱུག་འདུག་ད་ཚར་ས་ནི་ག་ཅི་ད་ཨ་མ་སི་ཊར་ཊི། རྐང་པ་མཛེས་དྲགས་བྱས་རྐང་པ། རྐང་པ་མཛེས་མ་དེ་སུ་རེད། ཨ་ནི། ཨ་ནི། ཨ་ནི་མ་ར་ནི་འགྲོ་དེ་འོར་ད་ཁྱེད་སང་ད། བྱ་རིན་པོ། ཨི་བ་རི་རེད། ཨ་མ་རྐང་པ་སྦང་ནི་ཤར་དེ། ཨ་མ་རྐང་པ་སྦང་ནི་ཤར་ད་ད། ད་ནི་ཚར། ང་ཚོ་ད་ལྟ་ལན་ཆི་ཊའིམ། ལན་ཆི་ཊའིམ། ལན་ཆི་ཀུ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 ། ཨ་མའི་ཊརན་རེད་ད་རྐང་པ་སྦང་ནི་ཤ་ཤ་ཐོན་ཚེ་དེ། ཡ་ད་ཁ་ལག་ཟ་ནི་སྟོན་དགོས། ཨ་མ་ད་གི་མ་ར་ཅ་རོ་དེ་ཤི་གི། ཁ་ལག་ཟ་ར་ཁ་ལག་ཟ་ཚ་ལན་ཆི་ཟ་ཚ་ནི་དེ་ཨ་མ་ག་ཅིག་འགོ་བཙུགས་གོ་པེ་ཌི་ཀིའུར་མེ་ནི་ཀིའུར། ཨ་མ་ག་ཅིག་འགོ་བཙུགས་ཚར་ནས་འདི་ནས་གར་བྱེད་ཀྱི་འདུག་ད་ལ་ཅི་མ་དེ་བའི་ཀ་ལར་བྱུག་རུ་གོ་ལ། ང་རྐང་པ་མ་སཱཇ་བཏང་གི། ཨ་ནི་ལབ་ལ་ཅ། ར་མ་དེ། ཨ་མ་དེ། ཨ་མ་ད་ཇིང་ག་ལ་ལ་རོ་དེ་ཤི། མ་སཱཇ་བྱེད་དེར་ཁོ་པ་ཡི་དེ་ཉ་དེར་ཁོ་དེ་ཧི་རོ་དཀོན་མཆོག་གསུམ། ཁ་ལག་རྒྱག་ཚད་ས་ཟ་ཡ་བདུན་ལ་ཆ་ད་ཉ་དེར་དེ། དེ་ད་ཡོད་མ་དེ། ད་ཛུམ་མང་པོ་འཐེན་མི་འདུག་ཡ། དེ་ད་དཀོན་མཆོག་གསུམ་གཏུབ་ནི་གོ་ར་གི་ཤོང་འདྲི་རེད། ཨ་མ་མ་དེ་གི་དེ་སར་བིས་དེ་ལག་འོ་མ་རེད་ལེ་སྨྱོན་པ་རོ་ར། ད་མ་དེ་མོ་ར་སྐྲ་ཁ་ཅིག་རེད་ག་ཞིག་ད་འོ་ཕག་པ་འཛུལ་ཟེར། Massage time. It's a massage time. Massage time. མ་ས་ཇི་མ་ས་ཇི། ང་ཚོ་ཕ་གིར་ཨ་རི་ལ་མ་ས་ཇི་མ་ས་ཇི་ལེགས་འོ་འདིར། ཨ་འདི་འདི་ཤི་མ་འདི་བི་ད་ཨ་ནི། ཨ་ནི་མོ་ར་ཚ་ར་ལྷེ་ལྷེ་ཕྱིན་འདི་ཤི་ར་ནི། སྐྱིད་ལོས་བྱུང་ཨ་ནི་རི་བིའུ་ཅིག་སྤྲད་འདི་ད། ཡོད་རྒྱུ་དེ་མི་ཚེ་ལ་ཐེངས་མ་དང་པོ་ར། ཨ་ནི་ཨེ་འདྲ་བྱུང་མ་རེད་དེ། ཡོ་ཡོ་ཡོ་ལབ་མ་རེད་ཨ་ནི། ཐེངས་མ་དང་པོ་ཡིན། ཨ་མ་ག་འདྲས་དོ། ག་འདུག་རེད། ཡག་པོ་འདུག་ཨེ། དཔེ་ཡག་པོ་འདུག་ཝེ་རི་གུཌ་རེད་དེ། ག་ལེ་ག་ལེ། དེ་རེད་དེ་རེད་ག་རོ། ཨ་མ་ཟ་ཕྱིར་མིག་སྐོར་བཙུམ་འདི་ཤི། ད་རེས་འོ་ཤེས་འཇོག་རོ་ལངས་ཡ་ར། འཇོག་ལངས་བྱེད་ནམ་རྒྱུན་འཇོག་རོ་ལངས་བྱེད་འོ་ད་རེས། ཡིན་ཅེ། སྐྱིབ་ད་ར་ཆོས་ཡིན་ཟེར། ཡང་མིན་ན་ག་ཤེད་ཡང་སྐྱིབ་ད་ཆོས་ར་སྐད་ཆ་མ་ཤེས་ཡིན་ཅེ་རུ་དེ་ཡིན་ཟེར། ར་ནི། ད་ཅི་ཨ་ནི་བེ་ར་ཨ་ནི་བེ་མེ་ར་ན་མ་ཅིན་ཅིན་ཅིན་འཁྲབ་རུ་ཤིས་ད། ད་མ་དེ་སྐྲ་རོ་ལོས་བྱེད་ཟེར་ད་ཚ་ཤི་ད་མོ་ཀ་ལར་བཏང་ཡ་ར། མ་དེ་མོ་ར་ཀ་ལར་བཏང་ཡ་ཡིན་ས། ད། ད་ཡོན་ཆབ་ཤ་མེད་བྲེལ་ལ་རེད་ཡ་མ་དེ་ལ། ཨ་མ་དང་མ་དེ་ཁོ་གཉིས་ཡོན་ཆབ་ཤ་མེད་ད་འདི་བྲེལ་ལ་རེད། གོ་ཝོག་ཀིང་འགྲོ་ཡ་བྲེལ་ལ། རོ་འདི། ཨ་མ་ང་ཚོ་སོང་། ད་སྲས་མོ་ད་ཤི་མཁན་ཨིན་ཚ་བྲལ། ཨ་མ་ཨིན་ཚར་ཚ་འོ་ན་མ་ལེན་ངེ་ཨ་བི་ཤ་དི་ག་རེ་ག་ཨ་མ་གོ། ཡིན་ན། ཨ་མ་འོར་ཨ་ནི་གོ་ཡིན་ན། आज दुल्हन बनाएगा। ये शादी करना अभी जाना है। कहाँ जाना है? कहाँ जाना है? कहाँ जाना है? ते, नाम लिख दिया तो जाना है। अभी नाम नहीं लिखा है ना। अभी इतना देखो, इतना ब्लेस है ना। པེ་རི་གི་མེ་ནི་ཚར་ར་ད་མ་དེ་བི། སྐད་མ་དེ་བི་སྐྲ་ཀ་ལར་བཏང་ཤི། དེ་ད་མོ་ར་ཚང་མ་सब कुछ करते हैं। Pedicure, manicure, hair color, facial सब करते हैं। देखो, इतना टैलेंट है लड़की। बॉडी मसाज सब करते हैं, होम ट्रीटमेंट लगाता है, फिर घर का चार्ज एक्स्ट्रा देना है, फ्री नहीं है, ठीक है? मैं बोलता हूँ ये, है ना, आपकी तरफ से, है ना? हाँ, देखो, हाँ, अभी देखो, ཡོན་ཏན་ལ་དེ། མ་དེ་ཡུ་ག་ཀ་ལར་ཧེ། མ་དེ་ཡུ་ག་ཀ་ལར། ད་འདི་མ་དེ་འདི་སྟོན་ཡོད་མ་རེད། ད་འདི་ཡང་སི་ཀི་རེཊ་རེད། མ་དེ་ཁྱེད་རང་དེ་ཚོ་ལ་ཡ་ཡོད་མ་རེད། ད་མ་དེ་མ་དེ་མོ་རང་མཚན་ཐོ་ཆུ་དེ་ཡ་གང་ལ་རེ་ཤ་ཆེ། མ་ས་ཅི་གོ་རེད། རྐང་པ་མ་ས་ཅི་ཡོད་ཡག་པོ་ཅིག་འདུག་གི། མ་ས་ཅི་ཁྱེད་ཚོ་དེ། ཧོམ་ཊི་རིཊ་མེན་ཊི་དགོས་ན་ཁྱེད་ཚོ་དེ་ཧོམ་སར་བི་སི་ཟེར་ན་ཡོད་ཡག་པོ་འདུག་དེ་དེ་འདྲ་ཡག་པོ་སྣུམ་ལས་དྲི་མ་ཡོད་ཞིམ་པོ་འདུག་པས། དེ། མ་ས་ཅི་རྒྱབ་ལོག་ཅིག་གོ་ས་རྒྱབ་ལོག་ལ་ས་མ་ཡོད་ཡག་པོ་ཅིག་འདུག་བུ་མོ་དེ་མོ་རང་ལོ་ཆུང་ཆུང་རེད་དོ། ལག་པ་དེ་ཚོ་ཡང་ཡག་པོ་འདུག་ད་ཤུགས་དེ་ཚོ་ཡང་ཡག་ཡ་ད་ད་ལྟ་རང་སྦག་སྦག་བཏང་ནས་ཡར་སླེབས་ཡིན་པ། སྦག་སྦག་བཏང་ནས་སླེབས་ཡིན། ད་ད་ག་འདྲའི་སྐྱིད་མདོག་འདུག view, oh my gosh. ང་ཚོ་སློབ་གྲྭ་གི་སློབ་གྲྭ་ལམ་ཁ་རེད་ར། ཨ་ནི་དེ་ལ་འདིར་ད་ད་ལྟ་ཀོ་མུ་ནི་ཊི་ཧོལ་ར་གྷི་རིན་ཐ་ར། ང་ཚོ་ད་ལྟ་སྒོར་གཞས་འགོ་བཙུགས་རྒྱུ་ར་ནི་ང་ཚོ་ད་ལྟ་འདི་བྱས་ཡིན་པ་ག་རེ་ཟ། ལེ་མོན་ར་ཇིན་ཇར་ལེ་མོན་ཧ་ནི་བཏུང་དགོས་བསམ་གྷི་རིན་ཐ་ར་ལ། So I'm on the way to གྷི་རིན་ཐ་ར་ལ་འགྲོ་དེ་ཡོད། མཆོད་རྟེན་དེ་དང་ཕ་གི། འདི་ནི་ཡར། ཨོ་རྒྱུག་ཤར་གློད་དེ་ཤི། ཨ་མ་དེ། མཛེས་མ་མཛེས་མ་མཛེས་མ་གུ་རུབ་ནང་སླེབས་ཡིན་ད་མཉམ་དུ། ཨ་ནི་གྷི་རིན་ཐ་ར་གི། There we go. Wow. This is my outfit today. པ་ནི་རེད། ད་ང་ཚོ་ཕ་ལ་སྒུག་བསྡད་ད། སྦྱིན་བདག་མོ་ར་ད་རེད། སྦྱིན་བདག་གསུམ་པ་ཆེ་ཤོས། སྦྱིན་བདག་ཆེན་པོ། དོན་གྲུབ་མ། གསུམ་པ་ཆེ་ཤོས། དེ་ཆུ་ཡིན་ནས་བི་ཟི་ཞིག་མ་ར་ཕོན་ལ་ཡིན་འོང་མོ། ཚོད་གཅིག་བཞུར་ལེས། ཞེས་སྒོར་གཞས་གྲོལ་འགྲོ། ད་དེ་ཆུ་གི། ཅིག་ལ་ད་ག་འདྲ་དང་ཞིམ་ལེ་དང་རི་བོ་རི་བོ་ཅི་དེ་དང་། རི་བོ་དེ་དང་རི་བོ་རི་བོ། ཞིམ་ཐག་ཆོད་འདུག་ཨ་ལེ། ཞིམ་ཐག་ཆོད་འདུག་ང་ཚོ་ལེ་ལེ་བཞིན་ཇིན་ཇར་ལེ་མོན་ཊི་ཧ་ནི་བཏུང་དེ་རེད་ལེ། ད་ངས་ཟ་ཕར་སི་ཊི་ཊའིམ་ཟུར་ད་དེ་ཀེམ་ར་དང་། ཨོ་མོ། ང་ཚོ་ད་སྒོར་གཞས་ལྟ་ག་འགྲོ་ཡོད་པ། ང་ནི་མ་སྟོན་གོ། ཀོ་ལི་གལ་གྱི་སྒོར་གཞས་སླེབས། ཀོ་ལི་གལ་སྒོར་གཞས་ལ་སླེབས་སོ། ཀོ་ལི་གལ་སྒོར་གཞས།